གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། རྒྱལ་སྤྱིའི་ཟ་ཁུ་གཅིན་སྙིའི་མཐུན་ཚོགས། International Diabetes Federation གིས་ཨ་ནི་ཅིག་སྔ་ལོ་2021ལོའི་ཉམས་ཞིབ་སྙན་ཐོ་ནང་བལྟས་པ་ཡིན་ན། འཛམ་གླིང་ཧྲིལ་པོར་མི་འབོར་ས་ཡ་537ཙམ་ལ་ཡ་ཟ་ཁུ་གཅིན་སྙི་གི་ནད་གཞི་དེ་ཕོག་ཤག་དེ་ཡང་ཕལ་ཆེ་བ་རང་ལོ་20ནས་79བར་ཡིན་པ་བརྗོད་ཀྱི་འདུག་ནད་པ་གྲངས་བཞི་ནས་གསུམ་འཚོ་རྟེན་ཡོང་འབབ་དམའ་བ་དང་འབྲིང་ཙམ་གྱི་རྒྱལ་ཁབ་ཁོངས་ནས་རེད་ཤག་སྔ་ལོ་2021ལོ་གཅིག་པོའི་ནང་ལ་ཡ་གཅིན་སྙི་ནད་གཞི་རྐྱེན་པས་མི་འབོར་ས་ཡ་6.7འདས་གྲོངས་སུ་གྱུར་ཤག་གྲངས་འབོར་འདི་ཡིན་ན་གཞིས་བྱེས་བོད་མི་ཡོངས་ཀྱི་ཨ་ནི་ཅིག་ཁ་གྲངས་དང་ཧ་ལམ་འདྲ་མཚུངས་ཆགས་ཀྱི་ཡོད་རེད། འདི་ཙམ་དུ་མ་ཟད་པའི་འཛམ་གླིང་ཁྱོན་ལ་ཡ་ནད་པ་ནད་རྟགས་མ་ཆོད་པ་གྲངས་འབོར་དེ་ས་ཡ་240ཙམ་ཡིན་པ་བརྗོད་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ་ཡ་ཆ་བཞག་པ་ཡིན་ན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྔ་ལོའི་གྲངས་ཐོ་བསྡུ་རུབ་ནང་ལ་ཡ་རྒྱ་གར་ནང་གནས་སྡོད་བོད་མི་གྲངས་796ལ་ཡ་གཅིན་སྙི་གི་ནད་གཞི་དེ་ཕོག་ཡོད་པ་དང་། གྲངས་ཐོ་འདི་ཡིན་ན་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ཀྱི་ཨ་ནི་ཅིག་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ཁག་ལ་ཡ་བྱུང་བའི་གི་གྲངས་ཐོ་དེ་ཆགས་ཀྱི་ཡོད་རེད། དོན་དངོས་ལ་ཡ་རང་རེའི་བོད་པའི་སྤྱི་ཚོགས་ནང་ལ་ཡ་གཅིན་སྙི་གི་ནད་པའི་གྲངས་འབོར་འདི་འདི་ལས་ཨ་ནི་ཅིག་ལྡབ་ཀྱིས་མང་བ་ཡོད་པ་ཚོད་དཔག་བྱེད་ཀྱི་འདུག་ཐེངས་འདིའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ་ད་རིང་ཕྱི་ཟླ་11གི་ཚེས་པ་14ཉིན་ཀ་དེ་ལ་ཡ་འཛམ་གླིང་ཟ་ཁུ་གཅིན་སྙིའི་ནད་གཞི་ཉིན་མོ་འཁེལ་ཡོད་པ་དང་སྟབས་བསྟུན་བྱས། འདི་ནས་ཡ་ནད་གཞི་འདིའི་སྐོར་ལ་ཡ་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་ཐོག་ནས་རྒྱུས་ལོན་ཞུ་གི་ཡིན། བགྲོ་གླེང་ནང་ལ་ཡ་འགྲོ་ཕན་སྨན་རྩིས་ཁང་གི་སྨན་རམས་པ་བསོད་ནམས་དབང་མོ་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་ཨུ་རྒྱན་རྒྱ་མཚོ་ལགས་རྣམ་གཉིས་མཉམ་ཞུགས་གནང་ཡོད། ཨེམ་ཆི་ལགས་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ཌོག་ཊར་ཨུ་རྒྱན་རྒྱ་མཚོ་ལགས། དེ་ཅིག་གསུང་རོགས་གནང་དང་། ད་ཟ་ཁུ་གཅིན་སྙི་གི་ནད་གཞི་དེ་ག་འདྲ་ཅིག་རེད། ཅིག་ཉེན་ཚབས་ཆེ་ལོས་ཆགས་ཀྱི་ཡོད་རེད། འདི་ལ་ཡ་དབྱེ་ན་ག་རེ་ག་རེ་ཡོད་པ་ཡིན་ན། དེ་ནང་ལོགས་ནས་ཁྱབ་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་པ་ཡིན་ན། ལགས་སོ། པད་མ་ལགས་ཐུགས་རྗེ་ཆེ། ད་ཐོག་མ་དེ་ལ་ང་ཚོ་ད་རིང་སྤྱི་ཟླ་11ཚེས་14ཉིན་ར། ང་ཚོ་འཛམ་བུ་གླིང་ཟ་ཁུ་གཅིན་སྙིའི་ཉིན་མོ་འདི་ལ་ད་ད་ལྟ་ང་ཚོའི་ལས་གཞི་ལ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཟ་ཁུ་གཅིན་སྙི་ལས་ད་དོན་དག་རྡོག་རྡོག་རུ་ཞུས་པ་ཡིན་ན། ང་ཚོ་ད་སྤྱིར་བཏང་གི་གཟུགས་པོའི་ནང་ལོགས་དབང་པོ་གཙོ་བོ་གལ་ཆེ་ཤོས་ད་ལྟ་གཤེར་མ། ཨིན་སྐད་ཐོག་ནས་ཞུས་ན་པེན་ཀི་རི་ཡ་སི་ལབ་ཀྱི་འདུག་འདི་གིས་ད་ང་ཚོ་ཁུ་བ་ཞིག་གློད་ཀྱི་ཡོད་རེད། ཨིན་སུ་ལིན་ལབ་ནས་རེད་བ། ཨ་ནི་འདི་ནང་བཞིན་གླུ་ཁ་གོན་ལབ་ནས། ད་ང་ཚོ་ཨིན་སུ་ལིན་འདི་གིས་ག་རེ་བྱེད་ཀྱི་ཡོད་ཟེར་ན། ཨ་ནི་གཟུགས་པོའི་ནང་ལོགས་ཀྱི་ད་ད་ལྟ་ང་ཚོའི་ཟས་འཇུ་ཡས་ཀྱི་ད་མཐའ་མ་ཅིག་ཡོད་རེད་བ། གཙོ་བོ་འདི་ད་ང་ཚོ་གསུམ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཟས་ཁ་ལག་ག་རེ་ཟས་པ་ཡིན་ནའི། ཀར་བོ་ཧའི་ཌེ་རེཊ། པྲོ་ཊིན། ཨ་ནི་ཕེཊ་སི་ལབ་ནས་རེད་བ། ད་ད་ལྟ་འདི་གི་ལས་ཀ་བྱས་འདི་ད་ནད་གཞི་འདི་གི་ད་འབྲེལ་བ་ཡོད་ས་གཙོ་བོ་འདི་ད་ལྟ་ཀར་བོ་ཧའི་ཌེ་རེཊ་ཆགས་ཀྱི་འདུག་བྱས་ཙང་ཨིན་སུ་ལིན་འདི་གི་ད་སྤྱིར་བཏང་གཤེར་མ་ནས་མར་གློད་དུས་ཙམ་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཟུགས་པོའི་གི་ཁྲག་ནང་ལོགས་ལ་གལ་སྲིད་མངར་མོའི་ཚད་འདི་རེད་བ། ཀར་བོ་ཧའི་ཌེ་རེཊ་ལབ་ཀྱི་རེད་བ། འདི་དེ་གལ་སྲིད་ད་མཐོ་པོ་ཡོད་པ་ཡིན་ན། ཟས་ཟ་ཚར་བ་ཞིག་ཡོད་རེད་བ། འདི་དེ་ཁྲག་ནས་ད་ཕ་གིའི་ང་ཚོ་གཟུགས་པོའི་ནང་ལོགས་ལ་ཕར་བཏང་ཡས་ཀྱི་ད་རོགས་པ་བྱེད་མཁན་ཅིག་ཡོད་རེད་བ། འདི་ཨིན་སུ་ལིན་ཆགས་བསྡད་ཀྱི་འདུག་བྱས་ཙང་ཨ་ནི་ཁྲག་ནས་ཕར་གཟུགས་པོའི་ནང་ལོགས་ཕར་ད་བཅུད་ནང་བཞིན་ཕར་ལེན་དུས་ཙམ་ལ་ཨ་ནི་ཁྲག་ནང་ལ་རང་བཞིན་གྱིས་ཨ་ནི་ཁོ་ཚད་དེ་ཉུང་རུ་འགྲོ་གི་འདུག་བ། ཏག་ཏག་ཞིག་བསྡད་ཀྱི་འདུག་བ། དེ་ནང་བཞིན་ཨ་ནི་འདི་གི་ལས་ཀ་ད་ལྡོག་ཕྱོགས་བྱེད་མཁན་གླུ་ཁ་གོན་ལབ་མཁན་ཡང་ད་ལྟ་ཁུ་བ་ཅིག་ཡོད་རེད་བ། འདི་བྱས། ད་ནད་གཞི་འདི་འདྲ་བོ་ཞིག་ཡིན་པ་ཡིན་ན་ད་ང་ཚོས་རྐྱེན་མང་པོ་ཞིག་ལ་འཕྲད་ནས་རེད་བ། ཨ་ནི་ད་ལྟ་ད་གཤེར་མ་ལ་སྐྱོན་རྒྱག་བྱས་རེད་བ། ཨ་ནི་ཡང་མིན་ན་གཤེར་མ་ནས་གློད་མཁན་གྱི་ད་ཁུ་བ་ཅིག་ཡོད་རེད་བ། འདི་ལ་གཟུགས་པོ་གིས་མ་འཕྲོད་པ་དང་ཨ་ནི་ཡང་ལས་ཀ་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་གཟུགས་པོའི་ནང་ལོགས་ཀྱི་ད་ཁྲག་ནང་ལོགས་ལ་གཙོ་བོ་ཨ་ནི་ང་ཚོ་གླུ་ཁ་གོ་སི་ལབ་ཀྱི་རེད་དགོངས་དག་ད་ལྟ་ཀར་བོ་ཧའི་ཌེ་རེཊ་རེད་བ། འདི་གི་ད་མཐའ་མ་ཆགས་ས་ཅིག་ཡོད་རེད་བ། འདི་གི་ཚད་འདི་ཡར་མཐོ་པོ་ད་ཚད་གཞི་ཏག་ཏག་ཅིག་མེད་པ་བྱས། འདི་ལས་ཡར་མཐོ་བ་ཆགས་དུས་ཙམ་ལ་ཨ་ནི་འདི་ལ་ཨ་ནི་ང་ཚོ་ཟ་ཁུ་གཅིན་སྙི་ལབ་ནས་ད་ཟེར་གྱི་འདུག་འདི་བྱས་ད་འདི་ན་ཚ་འདི་གི་ད་ད་ལྟ་གཙོ་བོ་དབྱེ་བ་འདྲ་བོ་འདི་ང་ཚོ་གསུམ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་ཞུས་ན་ད་ཊའིབ་1རེད་བ། ཨ་ནི་གཉིས་པ་དེ་ཊའིབ་2། གསུམ་པ་དེ་ལ་ཨ་ནི་ང་ཚོ་ཇེ་སི་ཊེ་ཤ་ནལ་ལབ་ནས་དབྱེ་བ་གསུམ་ཆགས་ཀྱི་འདུག་རེད་བ། ཨ་ནི་འདི་ད་ཊའིབ་1དེ་ཡིན་པ་ཡིན་ན་ད་ང་ཚོ་སྤུ་གུ་ཆུང་བ་ལོ་ཆུང་བ་ནང་ལོགས་ལ་ཤུགས་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཨ་ནི་ཊའིབ་2དེ་ཡིན་ན་ཨ་ནི་མི་འབོར་ད་ལོ་དེ་རྒན་པ་ཡ་རེད་བ། ཨ་ནི་དེ་ནང་བཞིན་ཨ་ནི་ཇེ་སི་ཊེ་ཤ་ནལ་ལབ་དུས་ཙམ་ལ་ཁོ་རང་ད་དེ་ཐ་སྙད་ཁོ་རང་ནས་ཨ་ནི་ང་ཚོ་བུད་མེད་སྤུ་གུ་འཁོར་བསྡད་མཁན་ཡོད་རེད་བ། པི་རེག་ནེན་སི་སྐབས་སུ་ཨ་ནི་མངར་མོའི་ཚད་དེ་ཡར་འཕར་དུས་ཙམ་ལ་ཨ་ནི་དེ་ལ་ཇེ་སི་ཊེ་ཤ་ནལ་ཌའི་བི་ཊིས་ད་ནི་གོ་གི་རེད། འདི་ནང་ལོགས་ནས་ད་ཁྱབ་ཆེ་ཤོས་དེ་ད་ང་ཚོ་ཊའིབ་2ཌའི་བི་ཊིས་ཅིག་ཡོད་རེད་བ། འདི་དེ་ད་བརྒྱ་ཆ་90་95ལྷག་ཙམ་དེ་འདི་ཆགས་བསྡད་ཀྱི་འདུག་ཨ་ནི་ཊའིབ་1དེ་ཡིན་ན་བརྒྱ་ཆ་5ནས་10འདྲ་བོ་ཅིག་དེ་འདྲ་རུ་ཞིག་རེད་ཤག་པད་མ་ལགས། ལགས་སོ། ལགས་སོ། ཨ་ནི་སྨན་རམས་པ་བསོད་ནམས་དབང་མོ་ལགས་འདི་གཅིག་གསུང་རོགས་གནང་དང་། ད་ཅིག་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ཨ་ནི་ནད་གཞི་འདི་ལ་ཡང་ངོས་འཛིན་གནང་ཕྱོགས་ག་འདྲ་རེད་ཤག་ཨ་ནི་ཅིག་གསོ་རིག་གི་གཞུང་ནང་ལ་ཡང་ཟ་ཁུ་གཅིན་སྙི་གི་ནད་འདི་གའི་ཨ་ནི་ཅིག་མངོན་རྟགས་རེད། ཨ་ནི་འདི་ལ་དབྱེ་བ་ག་འདྲ་འདྲ་ཞིག་གསུང་གི་ཡོད་པ་ཡིན་ན། ལགས། ཐོག་མ་དེ་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་རང་ཚོ་གི་མང་ཁྲོད་ནང་ལོགས་ལ་ཞུ་བ་འདྲ་བྱས་ན་ད་ཚང་མ་གི་གཅིན་སྙི་གཅིན་སྙི་ལབ་ནས་ཨ་འདྲ་བྱས་ནས་ལབ་སྲོལ་ཅིག་ཡོད་རེད། ད་ང་རང་ཚོའི་བོད་ཀྱི་གསོ་བ་རིག་པ་ནང་ལོགས་ལ་གཅིན་སྙི་དང་ཟ་ཁུ་གཉིས་འདི་ཏོག་ཙམ་ཅིག་ཐ་དད་འདྲ་བོ་ཅིག་ཡོད་རེད། འདི་ཨ་ནི་ཟ་ཁུ་ལབ་དགོས་ཀྱི་ད་ང་རང་ཚོ་གི་ནད་རྟགས་ལ་བལྟས་ནས་མིང་ཅིག་ཐོགས་རྒྱུ་ཅིག་རེད། ཟ་ཁུ་ཡིན་ན་ད་གཅིན་སྙི་ཡོང་སྲིད་ཀྱི་རེད། གཅིན་སྙི་ཡིན་ན་ཟ་ཁུ་ཡིན་པ་ང་ཚོ་དེ་ཡང་ཁྱབ་ཀྱི་མ་རེད་ལབ་ནས་ར། ཁ་ཅིག་གཅིན་སྙི་ལབ་དེ་དོན་དག་དེ་གཅིན་པ་དེ་ཨ་ནི་བོང་ཆུང་ཆུང་བྱེད་ར། ད་དེ་ལ་རྒྱུན་ཡང་སེ་ཡང་སེ་འབུད་མཁན་བྱེད་ར། འོ་འདི་ལ་གཅིན་སྙི་ལབ་ནས་ཨེ་འདྲ་ཞིག་བཏགས་ཀྱི་ཡོད་རེད། དེ་ཡིན་དུས་ད་ཁྱབ་མ་ཁྱབ་འདྲ་བོ་ཅིག་ཨེ་འདྲ་ཞིག་གསུང་ཨེ་འདྲ་ཅིག་ཡང་ང་རང་དེ་ནས་ཡང་ང་རང་ཚོའི་དབྱེ་བ་ཅིག་བཅད་ཐུབ་ཀྱི་རེད་ལབ་ནས་འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ་ད་ང་རང་ཚོ་གི་གསོ་བ་རིག་པ་གཞུང་ནང་ལོགས་ལ་དབྱེ་བ་དེ་ང་ཚོ་གཅིན་པའི་གི་ད་ཟ་ཁུ་དེའི་སྐབས་སུ་ད་དེ་ལྒང་པ་ནང་ལོགས་ལ་ཁ་ལག་དེ་ཚོ་ཚུལ་བཞིན་དུ་འཇུ་མ་ཐུབ་པའི་རྐྱེན་གྱིས་སྙིགས་མ་དང་སྙིགས་མ་དེ་ད་ལྒང་པའི་བརྒྱུད་བྱས་ནས་ཨ་ནི་གཅིན་པ་མཉམ་དུ་མར་བབས་ཡོང་དུས་ད་གཅིན་པ་གི་མདོག་དེ་ཚོ་ཚང་མ་རྙོག་ཅན་ཅིག་ཡོང་གི་རེད། གཅིན་པ་དྭངས་མ་ཡོང་མ་རེད། གཅིན་པ་རྙོག་པ་ཅན་ཅིག་ཡོང་དུས་ཨ་ནི་འདི་གིས་ང་རང་ཚོ་གི་གཅིན་པའི་ལམ་ནས་ཨ་ནི་ང་ཚོ་གི་ཟ་ཁུ་དབྱེ་བ་མ་འདྲ་བ་20ཅིག་ཨ་འདྲ་བྱས་ནས་གསུངས་ཡོད་རེད། བད་ཀན་ལ་10། ཨ་ནི་མཁྲིས་པ་ལ་མཁྲིས་པའི་གི་དབྱེ་བ་དྲུག་ཨ་ནི་རླུང་ལ་བཞི་ལབ་ནས་ཨ་འདྲ་བྱས་ནས་20ཅིག་ཨ་འདྲ་བྱས་ནས་གསུངས་ཡོད་རེད། ང་ཚོའི་གི་ད་ལྟ་གཞུང་ནང་ལོགས་ལ་མངོན་ཚུལ་འདི་ཡང་ད་ཕལ་ཆེར་ད་pre-diabetes སྐབས་སུ་ཨིན་སྐད་དུ་ཞུ་བ་འདྲ་ཅིག pre-diabetes སྐབས་སུ་གི་མངོན་རྟགས་འདི་ད་ཕལ་ཆེར་འདྲ་པོ་འདྲ་པོ་ཅིག་ཆགས་ཀྱི་འདུག་དེ་སྐབས་སུ་ཨ་ནི་རྒྱུན་ལྡན་དང་མ་ཡིན་པའི་གི་ཨ་ནི་གཉིད་དགའ་པོ་ཆགས་ཡ་དང་རེད་བ། ཨ་ནི་གཟུགས་པོ་ལམ་སང་ངལ་ཐང་ཆད་ཡ་དང་། ཨ་ནི་སྐྲ་ཡང་སེ་བུད་འགྲོ་ཡ། ཨ་ནི་སེན་མོ་དེ་ཚོ་རིང་པོ་ཆགས་ཡ་དང་། ཨ་ནི་ལུས་པོ་ཏོག་ཙམ་ཅིག་འགུལ་སྐྱོད་རྒྱབ་པ་འདྲ་ཅིག་ནས་རྔུལ་མང་པོ་རྔུལ་འདི་ལ་ཨ་ནི་དྲི་མ་གཟུགས་པོ་ལ་དྲི་ཤུགས་ཆེན་པོ་དེ་འདྲས་ཀྱི་མངོན་རྟགས་ཡོང་གི་འདུག་ཨ་ནི་ཁ་ཤས་ལ་ལྕེ་ལ་རོ་མངར་མོ་བྲོ་ཡ་དང་། ཁ་དང་གྲེ་བ་དེ་ཚོ་སྐམ་ཡ་དང་རོ། ཨ་ནི་པགས་པའི་གི་མདོག་དེ་ཚོ་འགྱུར་ལྡོག་འགྲོ་ཡ་དེ་འདྲས་ཀྱི་ཨ་ནི་མངོན་རྟགས་དེ་འདྲས་སླེབས་ཀྱི་འདུག་ད་འདི་མངོན་རྟགས་དེའི་རྗེས་ནས་ད་འདི་ང་ཚོ་གི་ད་pre-diabetes སྐབས་སུ་གི་ནད་རྟགས་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ནས་ན་ཚ་དེ་བཟུང་ཚར་བའི་རྗེས་སུ་ང་རང་ཚོ་གི་བད་ཀན་སྐབས་སུ་གལ་སྲིད་བད་ཀན་གྱི་ཟ་ཁུ་འདྲ་བོ་ཅིག་ཡིན་ན་རོ། ཨ་ནི་ཁ་ལག་དེ་ཚོ་མ་འཇུ་བ་དང་། མ་ཞུ་བ་ཆགས་ཡ་དང་། ཨ་ནི་དང་ག་འགག་ཡ་དང་། ད་ག་ནང་བཞིན་གྱི་གཉིད་མང་རུ་འགྲོ་ཡ། ཨ་ནི་ལུད་པ་མང་རུ་འཕེལ་ཡ་བྱེད་རོ། ཨ་ནི་ད་ཡང་མཁྲིས་པའི་གི་ཟ་ཁུ་གཅིན་སྙི་གི་ནད་རྟགས་འདྲ་བོ་ཅིག་ཡིན་ན། རྒྱུན་ལྡན་དང་མ་ཡིན་པ་གཟུགས་པོ་ནང་ལོགས་ལ་ཨ་ནི་རིམས་དེ་ཚོ་ལམ་སང་བྱུང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ལུས་ཀྱི་ཚ་དྲོད་ཆེན་པོ་ཆགས་ཡ་རོ། ཨེ་འདྲས་ཀྱི་ད་ནད་རྟགས་བྱས། ཨ་ནི་དོན་མེད་ད་ང་ཚོ་ཡིན་ན་ག་ལ་ཞལ་ལག་ག་རེ་མཆོད་པ་འདྲ་བྱས་ན་དཔེ་ལམ་སང་མར་འཁྲུ་ཡ་དེ་ཚོ་རོ། དེ་འདྲས་ཀྱི་ནད་རྟགས་ཅིག་ཡོང་གི་འདུག་ཨ་ནི་རླུང་གི་ཟ་ཁུ་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན། ཨ་ནི་སྙིང་གི་འཕར་ཤུགས་དེ་ཚོ་ཆེན་པོ་ཆགས་ཡ། གཉིད་ཉུང་རུ་འགྲོ་ཡ་དང་རོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལུས་འདར་སིག་རྒྱབ་ཡ། ཨ་ནི་དངངས་སྐྲག་ཆེན་པོ་ཆགས་ཡ་དང་། དེ་འདྲས་ཀྱི་ཨ་ནི་ཁ་ལག་དེ་ཚོ་ལ་དཔེ་རྔམ་ནི་རོ། ཟ་འདོད་ཤུགས་ཆེན་པོ་སླེབས། ཡིན་ནའི་ཞལ་ལག་དེ་མཆོད་ག་འགྲོ་དུས་ཨ་ནི་དེ་ཙམ་གྱིས་མཆོད་མ་ཐུབ་ཀྱི་དེ་འདྲས་ཀྱི་ནད་རྟགས་དེ་འདྲ་མང་པོ་ཅིག་སྟོན་གྱི་འདུག་ལགས། ལགས་སོ། ལགས་སོ། ཨ་ནི་སྨན་པ་ཨོ་རྒྱན་རྒྱ་མཚོ་ལགས་འདི་གསུང་རོགས་གནང་དང་། ད་སྤྱིར་བཏང་གི་ཨ་ནི་ཟ་ཁུ་གཅིན་སྙི་གི་ནད་གཞི་དེ་ཨ་ནི་མངོན་གསལ་དོད་པོ་མེད་པ་བྱས་བྱས་དེ་འདྲའི་རྒྱུན་རིང་པོ་ནད་གཞི་དེ་ཕོག་མི་འདུག་བསམ་བྱས་འདུག་ལྷག་མཁན་དེ་འདྲ་མང་པོ་ཡོད་ས་རེད། ད་གིན་གོང་དུ་ངས་ངོ་སྤྲོད་ནང་ལ་ཞུས་པ་ཡིན། འཛམ་གླིང་ནང་ལ་ཡང་མི་འབོར་ས་ཡ་240ཙམ་གསུང་གི་འདུག་དེ་འདྲའི་ནད་རྟགས་མ་ཆོད་པ་བྱས་བྱས་ལྷག་མཁན་དེ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ནད་གཞི་འདི་ཕོག་ཚར་འདྲ་བོ་ཡིན་པ་ཡིན་ན་ང་ཚོ་ད་ལྟ་མངོན་རྟགས་གཙོ་བོ་ཨ་ནི་ཕྱི་ལུགས་ཀྱི་ཐོག་ནས་ག་འདྲ་ག་འདྲ་ཡོད་པ་གསུང་གི་འདུག་ཨ་ནི་ང་ཚོའི་ངོས་ནས་ཅིག་ད་འདི་ང་ནད་གཞི་འདི་ཕོག་ཡོད་ས་རེད་བསམ་བྱས་ཨ་ནི་ཅིག་ང་རང་ཚོ་ངོས་ནས་དོ་སྣང་སྤྲད་དགོས་ཡ་དེ་འདྲ་ག་རེ་ག་རེ་ཡོད་མ་ཡིན། ན་ཚ་ད་ལྟ་འདི་ད་ཟ་ཁུ་གཅིན་སྙིའི་ནད་གཞི་འདི་ག་འདྲས་ཆགས་བསྡད་ཡོད་ཟེར་ན། ཏོག་ཙམ་ད་ནད་རྟགས་སྟོན་ཡ་ཞེ་དྲག་མེད་པ་ཞིག་རེད་བ། ང་ཚོའི་གི་ད་long asymptomatic period ལབ་ཀྱི་རེད། སྤྱིར་བཏང་ནས་རེད་བ། ཨིན་སྐད་ཐོག་ནས་དེ་ལ་ག་ལབ་དགོས་རེད་ཟེར་ན། ན་ཚ་ཡོད་པ་བཞིན་དུ་ཡང་ནད་རྟགས་མེད་བསྡད་མཁན་རྒྱུན་རིང་པོ་བསྡད་བསྡད་མཁན་དེ་འདྲ་རེད་བ། འདིའི་སྐབས་སུ་ད་ང་ཚོ་ནོར་འཁྲུལ་ཤུགས་ཆེན་པོ་ཅིག་ག་རེ་ཆགས་ཡོད་ཟེར་ན། ཨ་ནི་ང་རང་ཚོ་མི་མང་པོ་ཞིག་གིས་ད་ང་ལ་ནད་རྟགས་གང་ཡང་མེད་ཟེར་བ། ཨ་ནི་ད་ང་ལ་ན་ཚ་ཡོད་ཀྱི་མ་རེད། ཨ་ནི་ན་ཚ་མེད་ལབ་ནས་དེ་འདྲའི་བསྡད་མཁན་མང་པོ་ཅིག་ཡོད་རེད། བྱས་ཙང་ད་འདིའི་སྐབས་སུ་ཨ་ནི་ཉེན་ཁ་ཚ་བོ་ག་རེ་ཆགས་ཡོད་ཟེར་ན། ན་ཚ་འདི་དུས་ཚོད་མཉམ་དུ་ལ་ད་གིན་སྔོན་ལ་ཞུ་བ་ནང་བཞིན་རེད་བ། དུས་ཚོད་མཉམ་པོ་ལ་ནི་ཁོ་ཤུགས་ཆེར་ཆེར་འགྲོ་མཁན་ཅིག་རེད། ཨ་ནི་འདིའི་རྗེས་ལ་གལ་སྲིད་ནད་རྟགས་ཅིག་བསྟན་པ་ཡིན་ན་ཨ་ནི་ཏོག་ཙམ་ཕྱི་དྲགས་པའི་དཀའ་ངལ་དེ་འདྲས། དེ་འདྲས་ད་ང་ཚོ་སྨན་ཁང་ལ་ནད་པ་དེ་འདྲས་སླེབས་དུས་ཙམ་ལ་ད་མང་ཆེ་ད་ང་ཚོའི་སྤྱིར་བཏང་ནས་ ད་ང་ཚོ་འདི་དཀའ་ངལ་འདི་ལ་གདོང་ལེན་བྱེད་ཀྱི་ད་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་སི་ཀི་རི་ནིང་ལབ་ཀྱི་རེད་རོ། མི་ཏོག་ཙམ་ད་ག་ལབ་དགོས་རེད། ཁོ་རང་ལ་ད་ཟ་ཁུ་གཅིན་སྙིའི་ནད་གཞི་འདི་ཕོག་ས་རེད་བསམ་བསམ་གྱི་མི་དེ་འདྲ་ཞིག་སླེབས་པ་ཡིན་ན་ང་ཚོས་ལམ་སང་སི་ཀི་རིན་བྱེད་ཀྱི་རེད། དཔེ་ཆ་བཞག་ན་ནི་མི་དེ་ལོ་35་ཡར་བརྒལ་ཚར་མཁན་དེ་འདྲ་རེད་བ། དེ་ནང་བཞིན་སོ་སོ་ནང་མི་ནང་ལོགས་ལ་ནི་ཡང་ཟ་ཁུ་གཅིན་སྙིའི་ནད་གཞི་ན་བཞིན་པ་དེ་འདྲ་ན་ཚར་མཁན་དེ་འདྲ་ཡོད་ན། ཁོང་ཚོ་ལ་ང་ཚོས་ཀྱི་ཡང་སི་ཀི་རི་ནིང་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། འདི་བྱས་ཨ་ནི་གཙོ་བོ་དེ་ང་ཚོས་སི་ཀི་རིན་བྱས་ཏེ་གཙོ་བོ་ད་ཁྲག་བརྟག་དཔྱད་ཐོག་ནས་རང་ཆགས་ཀྱི་ཡོད་རེད། ཨ་ནི་འདི་ནང་ང་ཚོ་ནད་རྟགས་གཙོ་བོ་ད་སྤྱིར་བཏང་ནས་ཞུས་པ་ཡིན་ན་ང་ཚོའི་གི་ད་ཌའི་བི་ཊིས་ནང་ལོགས་ལ་ཀི་ལ་སིག་སིམ་ཊམ་འདི་རེད་བ། ཨིན་སྐད་ཐོག་ནས་ཞུས་ན་ཨ་ནི་ཁ་ཡང་སེ་སྐམ་ཡས་བྱེད་རེད་བ། ཨ་ནི་གཅིན་པ་ཡང་སེ་འགྲོ་ཡས། ད་གིན་ཨེམ་ཆི་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་གཅིན་སྙི་ལབ་དུས་མཚམས་ལ་ད་གཅིན་སྙི་འདི་གཅིན་པ་འདི་ཡང་སེ་ཡང་སེ་བཏང་དགོས་ཡས་ཤིག་ཆགས་ཀྱི་འདུག་བ། འདི་ད་ཁོའི་གི་ནད་རྟགས་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། ལགས་འོང་། འདི་འདྲའི་འདྲ་བོ་ཞིག་ལགས་སོ། ཨ་ནི་ཌོག་ཊར་བསོད་ནམས་ལགས། ད་ད་ལྟ་གོང་དུ་ཌོག་ཊར་ལགས་ཀྱིས་གསུངས་གནང་སོང་། ཌོག་ཊར་ཨོ་རྒྱན་ལགས་ཀྱིས་གསུངས་གནང་སོང་། ཨ་ནི་འདི་གཅིག་ད་ན་ཚ་འདི་ཡིན་པ་ཡིན་ན་ཨ་ནི་ང་ཚོ་རྒྱུན་རིང་པོ་ནས་ཧ་མ་གོ་བ་བྱས་བྱས་དེ་འདྲས་ལྷག་མཁན་དེ་འདྲས་མང་པོ་འདུག་བ། དཔེར་ན་ཆ་བཞག་ན་ད་ཉེ་བའི་ཆར་ལ་ཡང་ང་ཚོའི་ད་ལས་བྱེད་ནང་ལོགས་ལ་ཡང་གཞོན་གཞོན་མང་ཆེ་གཞོན་གཞོན་རེད་དེ། ཡིན་ནའི་འདི་ནང་ལོགས་ལ་ཡང་ཐོན་མཁན་གཅིག་ནམ་རྒྱུན་གཟུགས་པོ་དཔེ་ཐང་པོ་ཡོད་པ་ཡིན་ནའི་ཡང་འདི་ནང་ལོགས་ལ་ཐོན་མཁན་གཅིག་གཉིས་དེ་འདྲས་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནད་གཞི་འདི་ད་སུ་དང་སུ་ལ་ཡང་ཕོག་སྲིད་ཡ་གི་ཉེན་ཁ་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟ་གོང་དུ་གསུང་གི་ཡོད་རེད། འདི་ད་ཁྱིམ་རྒྱུད་ནས་བྱས་བྱས་ཁྱིམ་ཚང་ནང་གལ་སྲིད་ད་འདི་གི་ནད་པ་འདི་ཡོད་པ་ཡིན་ན་གཅིག་གི་འདི་གི་ཁྱིམ་རྒྱུད་ཀྱི་ཡང་ཕྲུ་གུ་དེ་འདྲས་ལ་ཕོག་སྲིད་པ་རེད། དེ་འདྲས་གསུང་གི་ཡོད་རེད། དེ་བྱེད་དུས་ཨ་ནི་དེ་འདྲའི་རིགས་ལ་ཡང་ལོ་ག་ཚོད་ནས་ད་དེ་གི་ཁྱིམ་ཚང་ནང་ལ་ན་གི་ཡོད་པ་ཡིན་ན་དེ་གི་ཕྲུ་གུ་དེ་ཡང་ལོ་ག་ཚོད་ནས་ཕོག་ཡ་གི་ཉེན་ཁ་ཡོད་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཆ་ནས་ནད་གཞི་འདི་སུ་དང་སུ་ལ་ཡང་ཕོག་ཡ་གི་ཉེན་ཁ་ཆེ་བ་ཡོད་རེད། ཨ་ནི་ལོ་རྒན་གཞོན་ག་འདྲའི་འདྲ་བོ་ཞིག་སླེབས་པའི་སྐབས་ལ་ཡང་ནད་གཞི་འདི་ཕོག་གི་ཡོད་པ་ཡིན་ན། ལགས་སེ། ད་སྤྱིར་བཏང་ནས་བཤད་སྲོལ་ལ་ད་ལོ་45་ཡན་ལ་ད་འདི་ནད་གཞི་འདི་ཕོག་ཡ་འདི་ཉེན་ཚབས་ཆེ་བ་འདྲ་བོ་ཅིག་འདི་གསུང་གི་འདུག་ཡིན་ནའི་ད་དེང་སང་གི་དུས་ཚོད་ལ་ད་བྲེལ་འཚུབ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སེམས་ངལ་སེམས་ལ་དཀའ་ངལ་ཤུགས་ཆེན་པོ་དང་དེ་འདྲས་ཡོད་དུས་ཨ་ནི་གཞོན་སྐྱེས་ནང་ལོགས་ལ་མང་པོ་ཅིག་ན་ཚ་དེ་འདྲས་མང་པོ་ཅིག་ད་རབ་དང་རིམ་པ་སླེབས་དང་སླེབས་བཞིན་པ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་གནས་སྡོད་ལུང་པ་ད་རྒྱ་གར་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཅིག་ན་ད་འཛམ་གླིང་ནང་ནས་ད་ཟ་ཁུ་གཅིན་དམིགས་བསལ་གྱི་ཌའི་བི་ཊིས་དེ་ད་ཨང་ཀི་གཉིས་པ་དེ་ཆགས་ཀྱི་འདུག་བ། དང་པོ་དེ་རྒྱ་ནག་འདྲ་བོ་ཅིག་དེ་ཡིན་དུས་ད་ང་རང་ཚོ་ལ་འདི་གི་ཤུགས་རྐྱེན་དེ་སླེབས་ཀྱི་ཡོད་རེད། ད་ཟས་དང་སྤྱོད་ལམ་ཁོ་རང་ཚོ་ནང་བཞིན་གྱི་འདི་གནས་དུས་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ད་འདི་ནད་གཞི་བྱུང་མཁན་མང་པོ་ཅིག་ཡོད་དུས་ད་སོ་སོ་དམིགས་བསལ་གྱི་རེད་བ། ད་30%་ནས་40%་དེ་ཐ་མག་མཆོད་མཁན་དེ་ཚོ་ནང་ལོགས་ལ་ད་ནད་གཞི་དེ་ཕོག་སླ་བ་མ་སོང་ན་ཉེན་ཚབས་ཆེ་བ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ནང་མི་དང་སྤུན་མཆེད་ནང་ལོགས་ལ་དེ་འདྲ་ཡོད་ན་ཨ་ནི་ནད་གཞི་དེ་ཡང་ཕོག་པའི་ཉེན་ཚབས་ཆེ་བ་བྱས་རེད་བ། ཨ་ནི་ད་ཅི་གོང་དུ་ཌོག་ཊར་རྒྱ་མཚོ་ལགས་ཀྱིས་གསུངས་སོང་། ད་སྦྲུམ་མའི་གནས་སྐབས་སུ་རེད་བ། Gestational diabetes ལབ་ནི་འདི་སྐབས་སུ་ང་ཚོ་གཅིན་སྙི་ཅིག་བརྟག་དཔྱད་གནང་གི་ཡོད་རེད། འདིའི་སྐབས་སུ་ཨ་ནི་གལ་ཏེ་སྦྲུམ་མའི་གནས་སྐབས་སུ་ཨ་མ་མ་དེ་ལ་ཨ་ནི་གཅིན་སྙི་གི་ཚད་གཞི་དེ་མཐོ་པོ་འདྲ་ཞིག་ཐོན་པ་འདྲ་ཅིག་ཡིན་ན་ཨ་ནི་འདི་མ་འོངས་གཅིན་སྙི་དེ་ཡོང་ཡས་ཀྱི་ཡང་ཉེན་ཚབས་ཆེན་པོ་ཡོད་དུས་ཟླ་6་མཚམས་ཡང་ན་ལོ་རེ་ལ་ཨ་འདྲས་ཀྱི་བརྟག་དཔྱད་དེ་མུ་མཐུད་ནས་གནང་ཡ་དེ་གལ་ཆེན་པོ་རེད། ད་གལ་ཏེ་བརྟག་དཔྱད་གནང་ནས་སུ་འདྲ་ཞིག་ལ་ད་གཅིན་སྙི་གི་མཚམས་འདྲ་བོ་ཅིག་ད་རེད་བ། དེ་འདྲས་ཀྱི་མཁྱེན་རྟོགས་བྱུང་བ་འདྲ་ཅིག་ཡིན་ན་ཨ་ནི་ལམ་སེང་འཕྲལ་དུ་ད་ཟས་སྤྱོད་ངང་ནས་ལམ་སྟོན་སྨན་པ་འགྲམ་ནས་ལམ་སྟོན་ཞུ་ཡ་ཡིན་ན་རེད། ཨ་ནི་གསོལ་སྨན་མཆོད་དགོས་ཡོད་ན་རེད། སྨན་པའི་ལམ་སྟོན་བཞིན་དེ་ཚོ་གནང་ཡ་དེ་གལ་ཆེན་པོ་རེད་རེད་བ། ང་ཚོ་གི་གསོ་བ་རིག་པ་ནང་ལ་ག་རེ་གསུངས་ཡོད་རེད་ཞུ་བ་འདྲ་ཅིག་ཡིན་ན་ཟུངས་དང་འདྲེས་ཅིང་ཤིན་ཏུ་གསོ་དཀའ་བ་ཡིན་ཟེར་བ། དེ་ད་གཅིན་སྙི་དེ་གལ་སྲིད་ང་ཚོ་གི་ཟུངས་ལབ་དུས་ད་ལུས་ཟུངས་བདུན་ཡོད་རེད་བ། དྭངས་མ་ཁྲག་ཤ་ཚིལ་རུ། ཨ་ནི་ཟུངས་ཁྲག་དང་འདྲེས་པ་འདྲ་ཅིག་ཡིན་ན་ཨ་ནི་དེ་ན་ཚ་དེ་དཔེ་བཅོས་ཁག་པོ་འདྲ་བོ་ཅིག་ཡིན་དུས་སྔ་ས་ནས་ནད་གཞི་དེ་ངོ་འཕྲོད་བྱུང་བ་དང་རེད་བ། ཨ་ནི་ལམ་སང་དེ་བརྟག་དཔྱད་གནང་ཡ་དེ་སྨན་བཅོས་གནང་ཡ་དེ་གལ་ཆེན་པོ་རེད་ནའོ་དེ་ཅིག་ཞུ། ལགས་སོ། ད་ལྟ་ངས་གོང་དུ་ཞུས་པ་ཡིན། དེ་གལ་སྲིད་ཁྱིམ་རྒྱུད་ལ་དེ་ན་ཚ་དེ་ཡོད་པ་ཡིན་ན་དེ་གི་ཕྲུ་གུ་དེ་ཚོ་ལ་ཡ་ད་ལོ་ག་ཚོད་སླེབས་པ་དང་ཅིག་ན་ཚ་དེ་ཕོག་ཡོད་པ་ཡིན་ན་ག་འདྲ་ཡིན་ན། སྤྱིར་བཏང་ནི་ད་གང་ཟག་སོ་སོ་ལ་རག་ལས་ཀྱི་རེད་བ། ད་གལ་ཏེ་ནང་མི་གཅིག་ནང་ལོགས་ལ་ཨ་ནི་ཕྲུ་གུ་ཡོད་ན་རེད་བ། ད་ཚང་མས་ཀྱི་རྒྱུན་ལྡན་གྱི་གཟུགས་པོ་གི་ད་ང་རང་ཚོ་རྩོལ་བཅག་བྱེད་སྟངས་དང་གཟུགས་པོ་གི་རང་བཞིན་དང་འདི་མ་འདྲ་ཡོད་དུས་ཁ་ཤས་ད་ལུས་འཚོ་ཆེ་བ་རིགས་དང་ཨ་ནི་དེ་འདྲ་གི་ཡོད་ན་ཡང་ཁོ་རང་ལ་དམིགས་བསལ་གྱི་གཟབ་གཟབ་གནང་དགོས་ཡ་དང་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་ལོ་25་གི་ཡར་བརྒལ་བ་འདྲ་ཅིག་ཡིན་ན་ལུས་འཚོ་ཆེན་པོ་དང་ཨེ་འདྲ་ཡོད་ན་ད་འདི་བརྟག་དཔྱད་འདི་ངེས་པར་དུ་གནང་དགོས་ཡ་དང་དེ་ཚོ་ད་དེང་སང་ཕྱིས་སུ་ཡོ་བྱད་དེ་ཚོ་ང་རང་ཚོ་ཉོས་ནས་བརྟག་དཔྱད་བྱེད་ཡ་དེ་ཚོ་དཔེ་ལས་སླ་བོ་ཡོད་རེད་བ། དེ་འདྲ་ཡིན་དུས་གང་ཐུབ་ཐུབ་ད་སྔ་ས་ནས་བརྟག་དཔྱད་གནང་ཐུབ་ན་ཨ་ནི་མ་འོངས་པ་ད་ནད་གཞི་བླ་གཉན་གྱི་ནད་གཞི་གཅིན་སྙི་རྐྱེན་པས་བླ་གཉན་ནད་གཞི་མང་པོ་ཅིག་ཡོང་གི་ཡོད་རེད། ཟ་ཁུ་གཅིན་སྙི་རྐྱེན་པས། དེ་ཚོ་ཚང་མ་ནས་ང་ཚོ་གི་སྔོན་འགོག་དེ་ཚོ་བྱེད་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ལགས། ལགས་སོ། ཨ་ནི་ད་ཅིག་ང་ཚོའི་གི་ད་བོད་ལུགས་ཀྱི་གསོ་རིག་གི་ཐོག་ནས་ད་ནད་ཚབས་ཆེན་པོ་དེ་འདྲས་བཅོས་ཡ་དཔེར་ན་ཆ་བཞག་ན་ད་འབྲས་ནད་འདྲ་བོ་དང་དེ་འདྲས་ཀྱི་བཅོས་ཡ་གི་ཡང་ཕན་རླབས་ཆེན་པོ་ཡང་ཐོན་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་གཅིན་སྙི་ནད་གཞི་གི་འདི་ལ་ཡ་ཨ་ནི་གསོ་རིག་གི་ཐོག་ནས་ཨ་ནི་བཅོས་ཐབས་ལ་ཡ་ཕན་རླབས་ཆེ་ལོས་ས་ཅིག་ཆེ་ལོས་ག་ཚོད་ས་ཅིག་ཡོད་པ་ཡིན་ན། སྤྱིར་བཏང་ནི་ད་ང་ཚོ་གི་བཅོས་ཐབས་འདི་གཙོ་བོ་འདི་ད་ང་རང་ཚོ་གི་བད་ཚིལ་གཙོ་བོར་བཅོས་ལབ་ཀྱི་ཡོད་ར། བད་ཀན་གྱི་ཚིལ་འདི་གཟུགས་པོ་ནང་ལོགས་ལ་ས་ཆུ་རང་བཞིན་འདི་འཕེལ་དྲགས་པའི་རྐྱེན་གྱིས་ད་ང་རང་ཚོ་གི་ཟས་ས་ཆུ་ལྡན་པའི་གི་ཟས་རེད་བ། འབྲས་ལ་སོགས་པ་དེ་འདྲའི་རིགས་མང་པོ་བསྟེན་དྲགས་པའི་རྐྱེན་གྱིས་འདི་ཡར་འཕེལ་གྱི་ཡོད་རེད་བ། ད་འདི་ལ་ང་ཚོ་གི་ས་སྐམ་སའི་གི་ད་འབྲུ་རིགས་རེད་བ། དཔེ་ཆ་བཞག་ན་རྩམ་པ་འདྲ་བོ་ཅིག་ཡིན་ནའི་གི་ང་རང་ཚོ་ཕན་རླབས་ཆེན་པོ་ཡོད་རེད་ལབ་ནས་ཨེ་འདྲ་གསུང་གི་ཡོད་རེད་བ། ཡིན་ནའི་རྩམ་པ་ད་ང་རང་ཚོའི་རྩམ་པ་འདི་ག་འདྲ་འདྲ་ཅིག་རྩམ་པ་གི་རྒྱུ་ཆ་ག་འདྲ་འདྲ་ཅིག་དགོས་རེད་ཞུས་པ་འདྲ་ཅིག་ཡིན་ན། ཨ་ནི་འབྲུ་རྙིང་ནས་བཟོས་པའི་གི་རྩམ་པ་ཅིག་རེད་བ། འདི་ཡིན་ན་ད་སྐམ་ཁོ་ལ་ས་ཆུ་གི་རང་བཞིན་འདི་ཉུང་བ་ཡོད་དུས་འཇུ་སླ་བ་དང་ཕོ་བ་ལ་བདེ་བ་བྱས། འདི་གིས་ད་ང་རང་ཚོ་གི་བད་ཀན་ཚིལ་བཅོས་ཡས་ལ་ཕན་གྱི་རེད་ར། འོ་འདི་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ཕན་རླབས་ཆེན་པོ་ག་འདྲ་ཞིག་ཡོད་རེད་ཅིག་བཀའ་འདྲི་ཞིག་ཞུ་གི་འདུག་འདི་ཡིན་ན་ང་རང་ཚོ་གི་ད་སྔོན་མ་སྨན་རྩིས་ཁང་དང་ཨ་ནི་རྒྱ་གར་རྒྱལ་ཡོངས་ཨེམ་སི་ཡོད་ར། ལྡི་ལི་གཉིས་ཟུང་འབྲེལ་གྱིས་97ལོ་ལ་ཨ་ནི་ཟ་ཁུ་གཅིན་སྙི་གི་ད་ཉམས་ཞིབ་ཅིག་གནང་ཡོད་རེད། འདི་ནང་ལོགས་ལ་ད་ལུགས་གཞན་ལ་དང་ལ་མེད་པའི་གི་ད་བཅོས་མ་ཐུབ་པའི་གི་ད་ཟླ་གསུམ་ར་ཉི་མ་90གོང་གི་ད་གཅིན་སྙི་བརྟག་དཔྱད་གནང་HbA1cའདི་གི་བརྟག་དཔྱད་འདི་གི་ད་གྲུབ་འབྲས་འདི་ཡག་པོ་ཅིག་ཐོན་ཡོད་རེད་ལབ་ནས་ཞུ་ཡ་ཡིན། འདི་ཐོན་ཏེ་ང་ཚོ་གི་ད་Diabetes Careལབ་ནས་ཇར་ནལ་ནང་ལོགས་ལ་ར་དུས་དེབ་འདི་ནང་ལོགས་ལ་ཨ་ནི་འགྲེམས་སྤེལ་ཞུས་ཡོད་ར། ད་ག་ནང་བཞིན་གྱི་ཡང་ང་ཚོ་གི་ད་2010ལོ་ལ་ཡང་བསྐྱར་ད་ཟ་ཁུ་གཅིན་སྙི་Type 2 Diabetesགི་ཐོག་ལ་ཨ་ནི་ཨ་འདྲ་བྱས་ནས་ཉམས་ཞིབ་ཅིག་གནང་ཡོད་རེད། ཨ་ནི་ད་འདི་གི་ད་གྲུབ་འབྲས་འདི་ད་ང་རང་ཚོ་གི་འདི་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད་ལབ་ནས་ཞུ་ཡ་ཡིན། དེའི་སྐབས་སུ་ད་ང་རང་ཚོ་སྤྱིར་བཏང་གི་ང་ཚོའི་གི་ཡན་ལག་ཁག་མང་པོ་ཅིག་ལ་ཟ་ཁུ་གཅིན་སྙི་གི་ནད་གཞི་ཅན་ད་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། འདི་གི་ང་ཚོའི་གི་སྨན་འདི་གཙོ་བོ་གི་ད་བཅོས་ཐབས་སྐབས་སུ་ང་རང་ཚོའི་གི་ད་ནད་རྟགས་གཅིག་པོ་མ་ཡིན་པར་བ་ནད་ཀྱི་རྒྱུ་འདི་ལ་ད་ལྟ་དགོས་དུས་ཨ་ནི་འདི་གི་ང་རང་ཚོའི་གི་འདི་གི་རྐྱེན་པས་ང་རང་ཚོའི་གི་དོན་སྣོད་མང་པོ་ཅིག་ལ་ག་ལོ་རེ་སྐྱོན་ཅིག་བརྒྱབ་ཡོད་དུས་ང་ཚོའི་སྨན་བཅོས་སྐབས་སུ་ཡིན་ནའི་གི་དོན་སྣོད་འདི་མཁལ་མ་དང་ལྒང་པ་ལ་སོགས་པ་རེད་བ། མཆིན་པ་དེ་ཚོ་ལ་དམིགས་ནས་ཨ་ནི་སྨན་བཅོས་ཅིག་བྱེད་དུས་མ་འོངས་པ་གི་ད་ནད་གཞི་ཉེན་ཚབས་ཆེ་བའི་མང་པོ་ཅིག་ལ་རེད་བ། འདི་གི་སྔོན་འགོག་ཅིག་བྱེད་ཡོང་དུས་ཨ་ནི་ནད་པ་མང་པོ་ཅིག་ལ་ཕན་རླབས་ཆེན་པོ་ཅིག་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཌོག་ཊར་ཨོ་རྒྱན་ལགས་འདི་ཅིག་གསུངས་དང་། ད་ཕྱི་ལུགས་ཀྱི་ཐོག་ནས་གཅིན་སྙི་གི་ནད་གཞི་འདི་ལ་ཡང་སྨན་བཅོས་ག་འདྲ་ཞིག་ཡོད་རེད། གལ་སྲིད་ད་ཅིག་ང་ཚོ་སི་ཀི་རི་ནིང་ད་ལྟ་བརྟག་དཔྱད་བྱས་བྱས་ཨ་ནི་ཅིག་ད་ནད་པ་ཐོན་པ་ཡིན་པ་ཡིན་ན། ཨ་ནི་ད་དེ་ཅིག་ཁོ་ནད་པ་གསར་པ་ཡིན་བྱས་ད་གཞི་ལྗིད་པོ་མེད་པ་དེ་འདྲ་ཡིན་པ་ཡིན་ན། གལ་སྲིད་ད་བཅོས་ཐབས་མ་བྱས་པ་བྱས་འདུག་བཞག་པ་ཡིན་ན་ཨ་ནི་ཅིག་ད་དབང་པོ་གཞན་དག་ག་འདྲ་ལ་ཡ་ཅིག་གནོད་ཚབས་སྐྱེལ་སྲིད་པ་རེད། ལགས་འོང་། ད་འདི་སྤྱིར་བཏང་ང་ཚོ་ད་ཕྱི་ལུགས་ཀྱི་ཐོག་ནས་ད་ལྟ་ང་ཚོ་ཟ་ཁུ་གཅིན་སྙི་ནད་གཞི་དེ་ལ་བཅོས་ཐབས་ཅིག་ཡོད་རེད་བ། དེ་ཡི་ད་རྣམ་པ་འདྲ་མི་འདྲ་འདྲ་བོ་ཞིག་ཡོད་རེད་བ། གཙོ་བོ་དེ་ད་ང་ཚོའི་གི་དམིགས་ཡུལ་ག་རེ་ཟིན་གྱི་ཡོད་རེད་ཟེར་ན། དང་ཤོས་ད་ནད་པ་གསར་པ་ཅིག་ང་ཚོ་རྩར་སླེབས་པ་ཡིན་ན་ཁོ་རང་ལ་སློབ་སྦྱོང་སྤྲད་དེ་གལ་ཆེ་ཤོས་ཆགས་ཀྱི་འདུག་རེད་བ། གང་ཡིན་ཟེར་ན་ནད་པ་འདི་ལ་ཁོ་རང་གི་ནད་གཞི་འདི་དང་འབྲེལ་བའི་ཁོ་རང་ལ་ཅིག་གི་ག་ཟེར་དགོས་རེད། སློབ་སྦྱོང་དང་དེ་འདྲས་བྱས་མེད་པ་ཡིན་ན། ཁོ་རང་གིས་སྨན་ཟ་ཡ་ཡིན་ནའི་རེད། འདི་ལ་འདི་ནང་བཞིན་གྱི་དོ་སྣང་བྱེད་ཡ་རེད། འདི་ཚོ་ལ་ཁྱད་པར་ཞེ་དྲག་འགྲོ་གི་རེད། བྱས་ཙང་ང་ཚོ་གཙོ་བོ་ཁོ་རང་ལ་ད་ནད་གཞི་འདི་ག་འདྲ་ཡིན་མེད་རེད་བ། སྨན་འདི་ག་འདྲ་ཟ་དགོས་ཡོད་མེད་རེད་བ། དེ་ནང་བཞིན་གྱི་ཨ་ནི་ག་དུས་ག་དུས་ཅེག་བརྟག་དཔྱད་བྱེད་དགོས་རེད་བ། ཨ་ནི་གལ་སྲིད་སོ་སོས་དོ་སྣང་མ་བྱས་པ་བྱས་སྣང་མེད་ཤོར་བ་དང་རེད་བ། འཐུས་ཤོར་འགྲོ་བ་ཡིན་ན་ཨ་ནི་ཡང་ཉེན་ཁ་ག་ཚོད་ཅིག་ལྗིད་པོ་ཡོད་མེད་འདི་ཚོ་དེ་སློབ་སྦྱོང་སྤྲད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཉིས་ནས་ང་ཚོ་ནད་པ་འདི་སླེབས་དུས་མཚམས་ལ་ག་རེ་ལྟ་དགོས་རེད་ཟེར་ན། ད་དང་ཤོས་ཁོ་རང་ནི། ད་ཁོ་རང་ལ་ཟ་ཁུ་གཅིན་སྙི་ནད་གཞི་འདི་འདུག་ལབ་དུས་མཚམས་ལ་ཨ་ནི་ཡང་ཟ་ཁུ་གཅིན་སྙི་ནད་གཞི་འདི་ང་ཚོས་ད་གིན་གོང་དུ་ཞུས་པ་ནང་བཞིན་ཁོ་དུས་ཚོད་མཉམ་དུ་ཅིག་ནད་གཞི་འདི་ཅིག་ཆེར་ཆེར་འགྲོ་བསྡད་ཡོད་ཅིག་ཡིན་དུས་མཚམས་ལ་ནད་པ་ད་རིང་སླེབས་ན་ད་རིང་རང་ནད་གཞི་ན་བ་ཅིག་ཁྱབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་དུས་ཚོད་ནང་ལོགས་ལ་ཨ་ནི་གལ་སྲིད་ནད་གཞི་འདིའི་རྐྱེན་བྱས་ཨ་ནི་ཁོ་རང་གི་གཟུགས་པོའི་ནང་ལོགས་ལ་སྐྱོན་རྒྱག་ཐུབ་མི་འདུག་རེད་བ། ང་ཚོ་ཨིན་སྐད་ཐོག་ནས་ཞུས་ན་microvascular and macrovascular complicationsལབ་ཀྱི་རེད། དེ་འདྲས་ཡོད་མེད་རྩད་གཅོད་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གསུམ་པ་དེ་ལ་ང་ཚོས་ཨ་ནི་ནད་པ་ཁོ་རང་གི་ད་སྔ་མོའི་ཚད་ཅིག་ཡོད་རེད་བ། གཟུགས་པོའི་ནང་ལོགས་ལ། འོ་དེ་ཨ་ནི་མར་ད་མཐོ་པོ་ཡོད་དུས་ཙམ་མར་ཚད་ཏག་ཏག་སླེབས་ཆེད་དུ་ཨ་ནི་ང་ཚོས་སྨན་བཏང་ཡ་ཡིན་ནའི་རེད། རེད་བ། དེ་ནང་བཞིན་གྱི་ཨ་ནི་ད་ད་ལྟ་རྒྱལ་ཁབ་ཡག་ག་དང་ད་རྒྱལ་ཁབ་ཆེ་དང་ཨ་ནི་ཡང་མཐུན་རྐྱེན་ཡག་ག་དེ་འདྲའི་ས་ཆ་དེ་བ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ནད་པ་ཁ་ཤས་ཡང་སྨན་ལ་བཅས་མ་འཕྲོད་མཁན། ཨ་ནི་གཟུགས་པོ་དཔེ་ལྗིད་ཁོག་ཚ་པོ་བྱས། ཨ་ནི་ ཟས་དང་སྤྱོད་ལམ་ལ་ག་ཚོད་ཀྱི་ཤུགས་བརྒྱབ་ཡིན་ནའི་ཕན་ནུས་མེད་པ་དེ་འདྲ་ཡོད་ན་ཡང་གཤག་བཅོས་བྱེད་ཡ་གི་ཡང་དེ་འདྲའི་གོ་སྐབས་དེ་འདྲའི་ཡོད་རེད། ག་རེ་ཟེར་དགོས་རེད། ད་ཨོབ་ཤན་ལ་ཡོད་རེད་བ། དེ་འདྲའི་འདུག་རེད་བ། ཨ་ནི་འདི་ནང་བཞིན་ཨ་ནི་མཐའ་མ་དེ་ང་ཚོ་ཡང་མཐའ་མ་ལ་ནས་ཨ་ནི་གཞན་པ་གཅིག་ང་ཚོས་ག་རེ་ལྟ་གི་ཟེར་ན་ཡང་ཁོ་རང་གི་ནད་པ་ཁོ་རང་གི་ཡང་ད་ལྟ་ཟ་ཁུ་གཅིན་སྙིའི་ནད་གཞི་དེ་ལ་ཡང་གནོད་སྐྱེལ་མཁན་ལབ་དགོས་རེད། ཡང་འདི་ན་ཚ་དེ་མར་སྡུག་རུ་འགྲོ་ཡ་གི་ཡང་སྨན་དེ་འདྲ་ཟ་གི་ཡོད་ན་འདི་ཚོ་ཕར་རྩད་གཅོད་བྱས་རྗེས་ཨ་ནི་བཀག་ཡ་དང་རེད་བ། འདི་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གལ་སྲིད་ཁྱེད་རང་གསུངས་པ་ནང་བཞིན་ད་ལྟ་ནད་པ་གང་ཞིག་ང་ཚོ་གིས་ད་ནད་པ་ཅིག་ད་རིང་ད་འདུག་སྨན་ཁང་སླེབས་པ་དང་ཁོ་རང་གིས་ད་ཟ་ཁུ་གཅིན་སྙིའི་ནད་གཞི་འདི་འདུག་ལབ་པ་ཙམ་གྱིས་ང་ཚོ་ལམ་སང་ད་སྨན་བཏང་གི་མ་རེད། ཚང་མ་ལ་རེད་བ། ཁ་ཤས་ད་ཅིག་རྗེས་ལུས་ཐེབས་བྱས་ད་ཏིས་ཕྱི་དྲགས་མཁན་དེ་འདྲའི་སླེབས་དུས་ཙམ་ད་ང་ཚོ་སྨན་ཡིན་གཅིག་མིན་གཅིག་བཏང་དགོས་བྱེད་ཀྱི་རེད། ད་ཁ་ཤས་ཡང་སོ་སོ་སི་ཀི་རི་ནིང་སྐབས་སུ་ཅིག་ཨེག་སི་ཌེན་ཊལ་ཕའིན་ཌིང་རེད་བ། དེ་འདྲའི་ཧ་གོ་མཁན་རེད། ཁ་ཤས་ཡང་ནད་རྟགས་སྔ་ས་ནས་སྟོན་བྱས་ཡང་སྔོན་ནས་ཧ་གོ་མཁན་དེ་འདྲའི་རེད་རེད་བ། ཨ་ནི་ཁོ་རང་ཚོས་ཁྲག་བརྟག་དཔྱད་བྱས་རྗེས་ཚད་གཞི་དེ་གའི་ཞེ་པོ་མཐོ་པོ་མེད་པ་ཡིན་ན་ང་ཚོས་ཀྱི་ད་ཀོན་སར་ཝེ་ཊིབ་ཊི་རིཊ་མེན་ཊི་ལབ་ཡོད་རེད་བ། སྨན་དང་དེ་འདྲའི་ལམ་སང་མ་སྤྲད་པ་བྱས། ཨ་ནི་ཁོ་རང་གི་སློབ་སྦྱོང་སྤྲད་བྱས་ཟས་དང་སྤྱོད་ལམ་ལ་ཤུགས་རྒྱག་ཡ་གི་ད་ང་ཚོས་ཀྱི་དམིགས་ཡུལ་ཟིན་བྱས་རེད་བ། ཨ་ནི་དེ་འདྲའི་བྱེད་དུས་ཙམ་ལ་ཨ་ནི་ཟླ་བ་3་ཡིན་ནའི་རེད། ཟླ་བ་6་ཡིན་ནའི་རེད། གོང་དུ་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད་བ། ང་ཚོས་འདི་ནང་ལོགས་ལ་ཨ་ནི་ཁྲག་བརྟག་དཔྱད་བྱས། ཨ་ནི་གལ་སྲིད་འདི་རང་གིས་ཡག་པོ་བསྡད་ཀྱི་འདུག་ན་ཨ་ནི་ད་ག་རང་མུ་མཐུད་བྱས་ཨ་ནི་ཟས་དང་སྤྱོད་ལམ་འདི་གའི་ལ་བརྟེན། ཨ་ནི་མཉམ་པོ་ཡང་ཁྲག་བརྟག་དཔྱད་བྱས་འདི་ང་ཚོ་ཨིན་སྐད་ཐོག་བྱས་ན་མོ་ནི་ཊ་རིང་ལབ་ཡོད་རེད་བ། རྦད་ཁོ་རང་ད་ཁྱེད་རང་ནད་གཞི་ལྗིད་པོ་མི་འདུག་ལབ་ནས་རྦད་སྣང་མེད་བྱས་མིན་པ་བྱས། མོ་ནི་ཊར་བྱས་ཡོད་རེད་བ། དུས་ཚོད་དུས་ཚོད་ལ་ཟླ་བ་3་3་ཡིན་ན་རེད་རེད་བ། ཟླ་བ་6་6་ཡིན་ན་རེད། བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་གལ་སྲིད་ནད་གཞི་ཡོད་པ་བྱས། གཟུགས་པོ་ལ་གནོད་སྐྱེལ་གྱི་ཡོད་པ་བྱས་རེད་བ། གལ་སྲིད་ད་སྨན་ཟ་ཡ་གི་དུས་ཚོད་ཅིག་ལ་ཨ་ནི་སྨན་མ་ཟ་བ་དང་སྣང་མེད་དེ་འདྲ་ཤོར་བ་ཡིན་ན་ཨ་ནི་གོང་དུ་ད་གིན་ང་ཚོས་ཞུས་པ་ནང་བཞིན་ད་ཀོམ་པི་ལི་ཀེ་ཤན་སི་ཡོད་རེད་བ། འདི་གའི་རྩད་གཅོད་བྱས་ནས་རེད་བ། ཨ་ནི་ཡང་འདི་གི་རྐྱེན་བྱས་ཨ་ནི་ད་གཟུགས་པོའི་ནང་ལོགས་ད་ང་ཚོ་མེག་རོ་ཝེ་སི་ཀུ་ལར་ལབ་ན་གཙོ་བོ་འདི་ད་ང་ཚོ་སྙིང་འདི་གལ་ཆེན་པོ་ཅིག་ཆགས་ཀྱི་རེད་རེད་བ། སྙིང་དང་འབྲེལ་བའི་དཀའ་ངལ་བྱས། ཨ་ནི་དེ་ནང་བཞིན་གྱི་ཀླད་པའི་ཁྲག་རྩ་ཡོད་རེད་བ། སི་ཊོག་དེ་འདྲ་ཆགས་ཡ་གི་ཉེན་ཁ་ཆགས་ཀྱི་འདུག་དེ་ནང་བཞིན་ང་ཚོ་པེ་རི་ཕེ་རལ་ཝེ་སི་ཀུ་ལར་ཌི་ཟིས་ལབ་ཀྱི་རེད། ད་ལྟ་རྐང་པ་དང་ལག་པ་དེ་བ་དམིགས་བསལ་གྱི་ད་རྐང་པ་དེ་བ་ཤུགས་ཆེ་ཆགས་ཀྱི་འདུག་རེད་བ། ཁོང་ཚོའི་གི་ཁྲག་རྩ་དེ་དང་དཀའ་ངལ་དེ་འདྲ་འཕྲད་བྱས་ཨ་ནི་རྨ་ཆགས་ཡ་འདྲ་བོ་དང་རེད་བ། རྨ་དྲག་ཡ་མེད་པ་དང་། དེ་འདྲ་བྱས་ཨ་ནི་མའི་ཀྲོ་ཝེ་སི་ཀུ་ལར་ལབ་དུས་ང་ཚོ་ཡང་ཁྲག་རྩ་སྲབ་པ་སྲབ་པ། དཔེ་ཆ་བཞག་ན་ང་ཚོ་མིག་དང་འབྲེལ་བའི་རེད་བ། ཨ་ནི་ཌའི་བེ་ཊིག་རེ་ཊི་ནོ་པེ་ཐི་ལབ་ཡ་དེ་འདྲ་ཡོད་རེད། དེ་ནང་བཞིན་མཁལ་མ་དང་འབྲེལ་བའི་ཌའི་བེ་ཊིག་ང་ཚོ་ནེ་ཕྲོ་པེ་ཐི་རེད་བ། དེ་ནང་བཞིན་ང་ཚོ་རྩ་དཀར་དང་འབྲེལ་བའི་རེད་བ། ང་ཚོ་ག་ལབ་ན་ནིའུ་རོ་པེ་ཐི་རེད་བ། དེ་འདྲའི་གི་དཀའ་ངལ་མང་པོ་ཞིག་ད་ཀོམ་པི་ལི་ཀེ་ཤན་སི་ཡོང་སྲིད་ཀྱི་རེད། བྱས་ཙང་འདི་དེ་ཡང་གཟབ་གཟབ་མ་བྱས་པ་ཡིན་ན་ནི་གོང་དུ་པད་མ་ལགས་ཀྱིས་ངོ་སྤྲོད་ནང་གསུངས་པ་ནང་བཞིན་ང་ཚོས་ད་ན་ནིང་ལོ་ཁོ་རའི་ནང་ལོགས་ལ་ས་ཡ་6་ལྷག་ཙམ་ཅིག་འདས་གྲོངས་སུ་ཕྱིན་ཡོད་རེད་བ། འདི་ད་ག་རང་གིས་ད་མངོན་གསལ་དོད་པོ་སྟོན་གྱི་ཡོད་རེད་ཀྱི་ན་ཚ་འདི་ད་ཉེན་ཁ་ཚ་བོ་ཅིག་ཡིན་པ་གལ་སྲིད་སྣང་མེད་བྱས་པ་ཡིན་ན་རེད་བ། འོ་འདི་ཅིག་ཞུ་ཡིན་ལགས། ལགས་སོ། དེ་རྗེས་ལ་ཌོག་ཊར་བསོད་ནམས་དབང་མོ་ལགས་འདི་ཅིག་གསུང་རོགས་གནང་། ད་ལྟ་གསོ་རིག་གི་གཞུང་ནང་ལ་ཡ་ད་གཅིན་སྙི་གི་ནད་པ་གསར་པ་ཡིན་ན་ཡི་རེད། རྙིང་པ་ཡིན་ན་ཡི་རེད། ད་ནད་གཞི་འདི་ཚབས་ཆེ་ཆུང་ག་འདྲས་འདྲ་ཞིག་ཡོད་པ་ཡིན་ན་ཡི་དེ་ཚོ་གི་ངོས་ནས་ད་ཅིག་གཟུགས་པོ་བདག་གཅེས་རེད། ཨ་ནི་ཉིན་རེ་གི་སྤྱོད་ལམ་དེ་འདྲའི་འཁྱེར་སྟངས་རེད། དེ་འདྲ་ག་འདྲས་གསུངས་ཡོད་པ་ཡིན་ན། ལགས། ད་ང་རང་ཚོ་ནད་གཞི་ག་རེ་ཞིག་ཡིན་པ་འདྲ་ཅིག་ཡིན་ན་ད་སྔོན་འགོག་བྱེད་ཡ་དེ་100%་ང་རང་ཚོ་གི་ལག་པ་ལ་ཡོད་རེད་རོ། མི་གི་རང་བཞིན་མ་འདྲ་ཡིན་དུས་དཔེ་ཆ་བཞག་པ་འདྲ་ཅིག་ཡིན་ན་ང་ཚོ་སྔོན་པ་ནས་ད་སྔ་ས་ནས་ང་རང་ཚོ་གི་ད་ནད་གཞི་དེ་ཡོང་སྲིད་ཀྱི་རེད་ཟེར་ནས་ང་རང་ཚོ་གི་ད་སྔོན་དཔག་བྱེད་ཐུབ་ཀྱི་རེད་ར། དཔེ་ཆ་བཞག་པ་འདྲ་ཅིག་ཡིན་ན་རླུང་གི་རང་བཞིན་འདྲ་བོ་ཅིག་ཡིན་ན་ཨ་ནི་རླུང་གི་རང་བཞིན་ཅན་ལ་ད་རླུང་དང་འབྲེལ་བའི་གི་ནད་གཞི་ཁྲག་ལ་སོགས་པ་གི་ཁྲག་ཤེད། ཨ་ནི་རླུང་ཤེད་དེ་འདྲའི་གི་ན་ཚ་ཡོང་བའི་གི་ཉེན་ཚབས་ཆེ་བོ་དང་། ད་ག་ནང་བཞིན་གྱི་ཨ་ནི་མཁྲིས་པའི་གི་རང་བཞིན་ཅན་དེ་ཚོ་ཡིན་ན་ཨ་ནི་ག་ལབ་དགོས་རེད། རིམས་ཀྱི་ན་ཚ་དང་ཚ་བ་ན་ཚ་དེ་ཚོ་ཡོང་བའི་ཉེན་ཚབས་ཆེན་པོ། ད་ག་ནང་བཞིན་གྱི་བད་ཀན་གྱི་རང་བཞིན་ཅན་འདྲ་བོ་ཅིག་ཡིན་ན་ད་གཅིན་སྙི་གི་ནད་གཞི་དེ་འདྲ་ཡོང་བའི་གི་ད་ཉེན་ཚབས་ཆེན་པོ་ཡོད་དུས་ཨ་ནི་ད་འདི་ཚང་མ་སོ་སོ་གི་རང་བཞིན་འདི་སྔ་ས་ནས་ཤེས་པ་འདྲ་ཅིག་ཡིན་ན་ཨ་ནི་དེ་ཚོ་འདི་གི་བརྒྱུད་བྱས་ནས་ཨ་ནི་ཟས་སྤྱོད་འདི་ཚུལ་བཞིན་དུ་བསྟེན་ཐུབ་པ་དང་རེད་བ། འདི་ད་ང་ཚོའི་སྨན་གཞུང་ནང་ལོགས་ལ་ད་དཔེ་ཆ་བཞག་ན་ཁ་ལག་དེ་ཚོ་བསྟེན་ཐབས་དེ་ཚོ་ག་འདྲས་གསུངས་ཡོད་རེད་ལབ་ན། ད་སོ་སོ་གི་ལྟོ་བ་དང་རེད་བ། སོ་སོ་གི་གྲོད་ཁོག་ལ་ཆ་བཞག་པ་འདྲ་ཅིག་ཡིན་ན་གི་ང་ཚོ་གི་ལྟོ་བ་ཆ་གཉིས་འདི་ད་ང་ཚོ་གི་ཟས་ལ་བགོ་བཤའ་རྒྱག་བྱས་རེད་བ། ཨ་ནི་ལྟོ་བ་ཆ་གཅིག་འདི་སྐོམ་བྱས། ཆ་གཅིག་འདི་ཨ་ནི་ང་ཚོ་གི་ཆ་བཞི་པ་འདི་ད་ང་ཚོ་གི་སྟོང་པ་བཞག་ནས་ཨ་ནི་ཁོ་ཁ་ལག་འདི་འཇུ་ཡས་ཀྱི་རེད་བ། མྱང་ཞུ་དྭངས་གསུམ་དྭངས་སྙིགས་བྱེད་ཡས་ཀྱི་ད་གི་གནས་འདི་བཞག་དགོས་དུས་དེ་ཚོ་ད་ང་རང་ཚོ་གི་ཁ་ལག་ཅིག་ཞིམ་པོ་འདུག་ལབ་ནས་དཔེ་མང་པོ་མཆོད་ཡ་ད་དེ་ཚོ་གི་ད་དེས་ང་རང་ཚོ་ནོར་གྱི་ཡོད་ར། འདི་ཅིག་བྱས་ཨ་ནི་ད་ག་ནང་བཞིན་གྱི་ཁ་ལག་གི་ཟས་སྐོམ་ག་རེ་འདྲ་ཅིག་ཡིན་ནའི་གི་དེ་ལ་ལྕི་ཡང་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཁ་ལག་འཇུ་དཀའ་བའི་རིགས་དེ་ཚོ་གྲོད་ཁོག་རྒྱག་རྒྱག་མ་མཆོད་ཡ་དང་རེད་བ། དེ་འདྲས་ཀྱི་ཡང་ང་རང་ཚོ་གི་སོ་སོའི་ངོས་ནས་རིག་པ་བཏང་ནས་ད་ག་ནང་བཞིན་གྱི་ཨ་ནི་ཟས་དང་སྤྱོད་ལམ་དེ་ཚུལ་བཞིན་དུ་སྲུང་ཐུབ་པ་འདྲ་ཅིག་ཡིན་ན་ད་ ང་ཚོ་ནད་གཞི་མང་པོ་ཅིག་ལ་སྔོན་འགོག་བྱེད་ཐུབ་ཀྱི་རེད་རོ། དཔེ་ཆ་བཞག་རེད། ཆུང་ས་ནས་ང་རང་ཚོ་གི་དེབ་མ་འདྲ་བོ་ཅིག་ལ་ཆ་བཞག་པ་འདྲ་ཅིག་ཡིན་ན་རོ། 50%ཅིག་ད་ང་རང་ཚོ་གི་སྔོ་ཚལ་རིགས་དང་རོ། ཤིང་ཏོག་རིགས་ཅིག་བྱས། 25%དེ་ཨ་ནི་ང་ཚོ་གི་ད་སྤྲི་དཀར་གྱི་རིགས་ཅིག་ཡོད་ར། འོ་མའི་རིགས་ལས་བཟོས་པ་དང་ཨ་ནི་ཤ་རིགས་དེ་འདྲའི་གི་རིགས་ཅིག་བྱས། ཨ་ནི་25དེ་ཨ་ནི་ང་ཚོ་གི་དཱལ་དང་དེ་འདྲའི་རིགས་ཅིག་ཡོད་ར། དེ་འདྲའི་གི་བསྟེན་ཐུབ་ན་ཨ་ནི་ང་ཚོ་གི་ད་ག་ལབ་རེད། གཟུགས་པོ་ནང་ལོགས་ལ་འཚོ་བཅུད་ལྡན་པ་ཅིག་ཡོང་གི་རེད་ཟེར་ནས་ཞུ་བ་ཡིན། ད་ང་ཚོའི་གི་རྒྱུན་ལྡན་ནང་ལོགས་ལ་ཕལ་ཆེ་བ་དེ་50%དེ་མང་བ་དེ་ད་ང་ཚོ་གི་འབྲས་དང་ཀྲིང་མོ་དང་ཨ་ནི་ལ་སོགས་པ་དེ་འདྲའི་བསྟེན་དུས་ཚལ་དེ་རིགས་དེ་དང་ཤིང་ཏོག་རིགས་དེ་ཚོ་ང་ཚོ་ཉུང་བ་ཡོད་དུས། དེ་ནས་རང་ད་ང་རང་ཚོ་གི་ཟས་སྤྱོད་བསྟེན་སྟངས་དེ་རང་ནོར་ཡོད་དུས། ད་དེ་ཚོ་ལ་ང་རང་ཚོ་གི་གཟབ་གཟབ་གནང་དགོས་ཡ་དང་དེ་འདྲའི་ཅིག་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་སྤྱོད་ལམ་ངོས་ནས་ཡིན་ན་ཨ་ནི་ཞལ་ལག་མཆོད་བྱས་ཨ་ནི་ལུས་བདེ་པོ་གནས་པ་དང་རོ། རྩོལ་བཅག་དེ་ཙམ་མེད་པ། ད་ག་ནང་བཞིན་གྱི་བཞའ་ཚན་དང་བརླན་གཤེར་རིགས་དེ་ཚོ་ལ་ཨ་ནི་རྒྱུན་རིང་པོ་བཞུགས་པ་དང་། ཨ་ནི་དེའི་རྐྱེན་པས་ད་ནམ་རྒྱུན་ནས་ཡིན་ནའི་གི་གོས་དྲོན་པོ་མ་གོན་ཡ་རོ། ལུས་བསིལ་གནས་དྲགས་པའི་རྐྱེན་གྱིས་ཨ་ནི་གཟུགས་པོ་ནང་ལོགས་ལ་ཨ་ནི་བད་ཀན་གྱི་ཚིལ་དེ་འཕེལ་བྱས་ཨ་ནི་ས་ཆུ་རང་བཞིན་དེ་འཕེལ་གྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཟས་སྤྱོད་གཅིག་པོ་མ་ཡིན་པར་རོ། ཨ་ནི་ལུས་སེམས་གཉིས་དེ་ད་ཟུང་འབྲེལ་འགྲོ་ཡོད་དུས་སེམས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། ཨ་ནི་དུས་རྟག་ཏུ་ད་ཅིག་བག་ཕེབས་པོ་གནས་པ་དང་ར། སེམས་ངལ་དང་ཨ་ནི་དངངས་སྐྲག་ལ་སོགས་པ་དེ་འདྲས་ཅིག་གང་ཐུབ་ཐུབ་དེ་འདྲས་ནི་སོ་སོའི་ངོས་ནས་ག་ལབ་རེད། ཐག་རིང་བསྡད་ཡ་དང་ར། དེ་འདྲས་གནང་ཐུབ་ན་ཨ་ནི་ནད་གཞི་ཟ་ཁུ་གཅིན་སྙི་གཅིག་པོ་མ་ཡིན་པར་ར། ཨ་ནི་ཁྲག་ཤེད་ལ་སོགས་པ་ར། ཁྲག་ཚིལ་ཨ་ནི་ད་ག་ནང་བཞིན་གྱི་མཆིན་པའི་གི་ན་ཚ་ལ་སོགས་པ་ནད་གཞི་མང་པོ་ཅིག་ལ་ཨ་ནི་སྔོན་འགོག་བྱེད་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན་ནོ། ལགས་སོ། ལགས་སོ། ཨ་ནི་མཐའ་མ་དེ་ལ་ཡ་ཌོག་ཊར་ཨོ་རྒྱན་ལགས་དེ་ཞིག་གསུང་རོགས་གནང་དང་། ད་ཅིག་ད་ནད་གཞི་དེ་མ་ཕོག་མཁན་གྱི་ཚོས་ཀྱི་ངོས་ནས་ད་ནད་གཞི་དེ་མ་ཕོག་ཡ་ཆེད་དུ་ཨ་ནི་སྔོན་ཚུད་ནས་སོ་སོའི་གི་ངོས་ནས་ད་ཅིག་དོ་སྣང་བྱེད་དགོས་ཡ་ད་ཨ་ནི་ཅིག་གཟུགས་པོ་བདག་གཅེས་ད་ཨ་ནི་ཅིག་ཟས་བཅུད་བསྟེན་སྟངས་དེ་འདྲས་ཕྱི་ལུགས་ནང་ལ་ག་འདྲས་གསུངས་ཡོད་པ་ཡིན་ན། ལགས་སོ་པད་མ་ལགས། ད་ད་ལྟ་ཨེམ་ཆི་བསོད་ནམས་ལགས་ཀྱི་ངོས་ནས་ཡག་པོ་གསུངས་སོང་བ། ད་ག་རང་རེད། ང་ཚོས་ད་སྤྱིར་བཏང་ནས་འདི་ཟ་ཁུ་གཅིན་སྙི་ཟེར་འདི་ད་ང་ཚོའི་གི་ཨིན་སྐད་ཐོག་ནས་ཞུས་ན་ལའིཕ་སི་ཊའིལ་ཌི་ཛིས་འདྲ་བོ་ཅིག་རེད། ལའིཕ་སི་ཊའིལ་ལབ་དུས་ཙམ་ལ་སོ་སོའི་གི་མི་ཚེ་འགྲོ་སྟངས་ཅིག་ཡོད་རེད་བ། ཟས་ཐོག་ནས་ཡིན་ནའི་རེད། སྤྱོད་པ་ལབ་དུས་ད་གཟུགས་པོའི་གི་ལུས་སྦྱོང་གཟུགས་པོ་འགུལ་སྐྱོད་བཏང་གི་ཡོད་མེད་རེད་བ། དེ་འདྲས་ལ་འཐུས་ཤོར་འགྲོ་རྗེས་ན་ཚ་ཆགས་བསྡད་རྒྱུ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ན་ཚ་གཞན་པ་ད་ཁྲག་ཤེད་ལ་སོགས་པ་དེ་ཚོ་ཡི་ད་ག་རང་ཆགས་ཀྱི་ཡོད་རེད་བ། ད་ཁོ་ཚོའི་གི་ད་རྐྱེན་གཅིག་དེ་གཙོ་བོ་གཅིག་དེ་རེད་བ། བྱས་ཙང་ད་ང་ཚོའི་གི་སྤྱིར་བཏང་ད་ལྟ་ཉམས་ཞིབ་མང་པོ་ཅིག་ལ་འདུག་ལྟ་དུས་ཙམ་ལ་ཟ་ཁུ་གཅིན་སྙི་དེ་ནག་ཉེས་ཤུགས་ཆེ་ཅིག་ཡོད་རེད་བ། འདི་ད་ལྟ་གོང་དུ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་ནག་བྱས་རྒྱ་གར་ཨ་ནི་ཨ་རི་རེད་བ། དམིགས་བསལ་གྱི་ད་ལྟ་ང་ཚོ་ཨེ་ཤི་ཡ་གི་འདི་ནང་ལོགས་ཤུགས་ཆེན་པོ་འདུག་བ། ད་འདི་གཙོ་བོ་དེ་ཁོང་ཚོས་ཉམས་ཞིབ་བྱེད་མཁན་ཁོང་ཚོས་ཉམས་ཞིབ་པ་ཚོས་ཀྱི་ལྟ་དུས་ཙམ་ལ་གཙོ་བོ་དེ་ད་ཤ་མར་ལ་དགའ་བོ་ཤུགས་ཆེན་པོ་བྱེད་མཁན་གཅིག་བྱས། དེ་ནང་བཞིན་ཨ་ནི་ཞག་རྩི་རིགས་ལ་དགའ་བོ་བྱེད་མཁན་གཉིས་བྱས་རེད་བ། དེ་ནང་བཞིན་ད་ད་ལྟ་ཨིན་སྐད་ཐོག་ནས་ཞུས་ན་ང་ཚོ་ཀར་བོ་ཧའི་ཌེ་རེཊ་ཁ་ལག་ནང་ལོགས་ལ་ཤུགས་ཆེན་པོ་ཡོད་མཁན། རེད་བ། དཔེ་ཆ་བཞག་ན་ང་ཚོའི་འབྲས་དང་ད་འདི་རིགས་ཅིག་ཡོད་རེད་བ། ཞོག་ཁོག་རིགས་དང་འདི་གས་ཡོད་རེད་བ། འདི་ཚོ་ཤུགས་ཆེན་པོ་དགའ་མོས་བྱེད་མཁན་ཅིག་ཡོད་རེད་བ། འདི་གའི་ནང་ལོགས་ཏོག་ཙམ་ཤུགས་ཆེ་ཡོད་མཁན་ཞིག་སྟོན་གྱི་འདུག་ད་འདི་ལབ་དུས་ཙམ་ལ་ད་ཉམས་ཞིབ་པ་ཚོས་འདུག་ལྟ་དུས་ཙམ་ལ་ད་ཁོ་ན་ཚ་འདི་ལ་སྔོན་འགོག་བྱེད་ཡ་གི་ཐབས་ཤེས་རེད་བ། གལ་སྲིད་ད་ན་ཚ་འདི་ན་ཚ་ཁ་ཤས་ཡིན་ན་སྔོན་འགོག་ཡོད་མ་རེད་ད། ན་ཚ་ཞིག་ཁོ་རང་ལ་ཇེ་ནེ་ཊི་ཀ་ལི་ཁོ་རང་ལ་ཅིག་ཕ་རྒྱུད་མ་རྒྱུད་ཐོག་ནས་ན་ཡ་ཡིན་ན་ན་ཡ་ཡིན་པ་ད་ཐག་བཅད་ཚར་རེད་བ། ཡིན་ནའི་ལས་གཅིན་སྙི་ན་ཚ་འདི་ག་འདྲ་ཟ་ཁུ་གཅིན་སྙི་ན་ཚ་འདི་ད་ཡང་ཁ་ཤས་ཁོ་ལ་ད་ད་གིན་ང་ཚོའི་ཊའིབ་ལོགས་ལོགས་ཡོད་རེད་བ། དབྱེ་བ་ཁ་ཤས་ཡང་ཁོ་སྔོན་འགོག་བྱེད་ཡ་ཡོད་སྐྱོ་ཅིག་རེད། བྱས་ཙང་ད་ད་ལྟ་ང་ཚོ་དཔེ་ཆ་བཞག་ན་ཊའིབ་2་ཌའི་བི་ཊིས་འདྲ་བོ་ཅིག་ཡིན་པ་ཡིན་ན་གཙོ་བོ་འདི་ད་ང་ཚོ་གི་ཇེ་ནེ་ཊི་ཀ་ལི་ཡིན་པ་བྱས་རེད་བ། ཨ་ནི་ཕྱོགས་གཅིག་འདི་ཡང་ང་ཚོ་ཁོར་ཡུག་དང་འབྲེལ་བའི་རེད་བ། བྱས་ཙང་ཨ་ནི་ད་ཇེ་ནེ་ཊི་ཀ་ལི་འདི་ང་ཚོས་ག་གེ་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་ང་ཚོ་ཁོར་ཡུག་གི་ད་ཁོར་ཡུག་ལབ་དུས་ཙམ་པ་ག་ལ་ནི་ཟས་ཟ་སྟངས་གཟུགས་པོ་སྤྱོད་ལམ་བསྟེན་སྟངས་ཅིག་ཡོད་རེད་བ། འདི་ཚོ་ལ་ང་ཚོས་ཀྱི་ཤུགས་རྒྱག་ཐུབ་པ་ཡིན་ན་ཏན་ཏན་གྱི་ཨ་ནི་ན་ཚ་འདི་གའི་ད་གང་ཡིན་ཕར་འགྱངས་ལའིཀ་མ་ན་ཡ་གི་ད་དུས་ཚོད་རིང་པོ་དེ་གཟུགས་པོ་ཐང་པོ་ཡག་པོ་བསྡད་ཐུབ་ཡ་དང་ན་བ་ཡིན་ནའི་སྔ་སེ་སེ་ནས་ཧ་གོ་ཡ། ཨ་ནི་འདི་ནང་བཞིན་གྱི་ཨ་ནི་ཡང་སྨན་བཏང་དུས་ཙམ་ལ་སྨན་མཉམ་པོ་ལ་ཨ་ནི་ཟས་སྤྱོད་འདི་གའི་བསྟེན་པ་ཡིན་ན་ཁོ་ནུས་པ་ཤུགས་ཆེ་ཞིག་ཐོན་གྱི་འདུག་བ། འདི་གཙོ་བོ་རེད་ཤག་ཨ་ནི་ད་གཙོ་བོ་གི་ང་ཚོ་ད་ག་ལབ་དགོས་རེད། ད་སྔོན་འགོག་པི་རི་ཝེན་ཤན་ཨིན་སྐད་ཐོག་ནས་རེད་བ། Prevention is better than cure ལབ་ཀྱི་རེད་བ། བྱས་ཙང་འོ་འདི་ད་ག་ཟེར་དགོས་རེད། ང་ཚོའི་གི་ད་ཁ་ལག་ཟ་སྟངས་ཁ་ལག་ད་ལྟ་ཨེམ་ཆི་བསོད་ནམས་ལགས་གསུངས་པ་ནང་བཞིན་སྡེར་མ་གཅིག་ནང་ཡིན་ན་ཁོ་རང་ཆ་ཤས་ཆ་ཤས་འདུག་བ། ང་ཚོ་ཨིན་སྐད་ཐོག་ནས་ཞུས་ན་བེ་ལེན་སི་ཌའེ་ཊི་ལབ་ཀྱི་རེད་བ། ཁོ་ཀར་བོ་ཧའི་ཌེ་རེཊ་ག་ཚོད་དགོས་རེད་ཆ་ཤས་རེད་བ། པྲོ་ཊིན་ག་ཚོད་དགོས་རེད་རེད་བ། འདི་ཚོ་ཕུ་རུ་ཊི་ཤིང་ཏོག་རིགས། ཨ་ནི་སྤྱིར་བཏང་ནས་ང་ཚོ་ཉམས་ཞིབ་པ་ཚོས་གཟིགས་དུས་ཙམ་ལ་ཤིང་ཏོག་ཡག་པོ་ཟ་མཁན་རེད་བ། འདི་ནང་བཞིན་གྱི་སྣུམ་ཡག་པོ་ད་ལྟ་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་ཨོ་ལིབ་ཨོའིལ་ལབ་ཀྱི་འདུག་བ། དེ་ཚོའི་རིགས་བྱས། ཨ་ནི་ཚོད་མ་ཡག་པོ་ཟ་མཁན། དེ་ཨ་ནི་ཧོལ་གྷི་རེན་ལབ་ཀྱི་རེད་བ། ཧོལ་གྷི་རེན་ལབ་དུས་ཙམ་ལ་ཅིག་གི་བཟོ་གྲྭ་དང་དེ་འདྲས་ནས་བཏོན་ད་ག་ལབ་དགོས་རེད། བཙགས་བཞག་རྒྱུ་མིན་པ་བྱས། ཁོ་རང་ཞིང་ཁ་ནས་ཁ་ཐུག་ང་ཚོས་ཀྱི་ཨ་ནི་ནང་ལ་སོ་སོའི་ཞིབ་ཞིབ་བཟོས་བྱས། ད་གྲོ་ཞིབ་རིགས་ཡིན་ནའི་རེད། མ་ཀའི་རིགས་ཡིན་ནའི་རེད། གྲོ་ཆག་རིགས་ཨིན་སྐད་ཐོག་ནས་ཞུས་ན་ཨོཊ་སི་ལབ་དེ་གས། རྩམ་པ་རིགས་དེ་གས་རེད་བ། Whole grain, as a whole grain དེ་མཆོད་མཁན་དེ་འདྲས་ཡིན་ན། ཁོ་འདི་ཚོའི་ནང་ལོགས་ལ་གཅིན་སྙི་ཟ་ཁུ་གཅིན་སྙི་ན་ཚ་ན་མཁན་དཔེ་ཤུགས་ཆུང་ཆུང་ཞིག་ཡོད་པ་བསྟན་གྱི་འདུག་བྱས་ཙང་འདི་ཚོ་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་རེད་བ། དེ་ནང་བཞིན་ཨ་ནི་ང་ཚོ་ནད་པ་ཅིག་སླེབས་དུས་ཙམ་ལ་ད་ག་རང་ལབ་ཀྱི་རེད། ཁྱེད་རང་ཚོ་ནང་མི་ནང་ལོགས་ལ་ན་ཚ་ན་མཁན་ཡོད་རེད་པས་ཟེར་བ། གལ་སྲིད་ཁྱེད་རང་ལ་ན་གི་ཡོད་ན་ཨ་ནི་ཁྱེད་རང་གི་སྤུ་གུ་ཚོ་ལ་ཨ་ནི་རྗེས་མ་དེ་འདྲའི་བརྟག་དཔྱད་བྱེད་དགོས་རེད། ད་དེ་ཚོ་ཚང་མ་སྔོན་འགོག་ཆགས་བསྡད་ཀྱི་རེད་བ། ཨ་ནི་སྤྱིར་བཏང་ཁོ་རང་ལ་ཝེག་སིན་དེ་འདྲ་གང་ཡང་ཡོད་མ་རེད། ད་ན་ཚ་མང་པོ་ཅིག་ལ་ཝེག་སིན་ཡོད་རེད་བ། ད་དེ་ཚོ་ཡིན་ན་ཟས་སྤྱོད་ཐོག་ནས་རང་དོ་སྣང་བྱས་དང་སོ་སོའི་སློབ་སྦྱོང་བྱས་བྱས། ད་ཅིག་གི་ནམ་རྒྱུན་སོ་སོའི་ལས་ཀ་དང་འབྲེལ་བའི་སློབ་སྦྱོང་དེ་གས་ད་ཡོད་རེད། དེ་ལས་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད་བ། བྱས་ཙང་ཨ་ནི་དེ་ཚོ་ལ་ཡང་ཏོག་ཙམ་ཞིག་དོ་སྣང་བྱས་ནས་ང་ཚོས་ད་ད་གིན་ང་ཚོའི་གི་བཅོས་ཐབས་ཐོག་ནས་གལ་ཆེ་ཤོས་གཅིག་འདི་ནད་པ་ལ་སློབ་སྦྱོང་བྱས་འདི་རེད་བ། ད་ལྟ་ང་ཚོ་ལས་གཞི་འདི་གའི་གི་དམིགས་ཡུལ་གཙོ་བོ་དེ་ད་མི་ལ་སློབ་སྦྱོང་སྤྲད་འདི་རེད་བ། ཨེ་ཝེར་ནེ་སི་དེ། བྱས་ཙང་ང་འོ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨེ་ཝེར་ནེ་སི་སྤྲད་ཡོད་རེད་བ། ཨ་ནི་གཙོ་བོ་དེ་ང་ཚོ་ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་མཐུན་རྐྱེན་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད། མི་ཚང་མ་ལ་རེད་བ། ཨ་ནི་སྤུ་གུ་མང་པོ་ཅིག་ད་རྦད་ཨོ་ཝར་ཝེཊ་དེ་འདྲ་ཤུགས་ཆེན་པོ་འདུག་བ། ཨ་ནི་ང་རང་ག་དུས་ཡིན་ན་ད་ང་རང་གི་ངོས་ནས་ད་སོ་སོ་ཅིག་ཐུག་པ་ཡིན་ན་སྤུ་གུ་ཆུང་ཆུང་ཡིན་ནའི་རེད། ཕ་མ་མཉམ་དུ་ཡོད་མཁན་ཡིན་ནའི་རེད། ཡིན་གཅིག་མིན་གཅིག་ཁོ་རང་ཚོ་ལ་རྩེད་མོ་རྩེ་བཅུག་དགོས་རེད་ཟེར་བ། གང་ཡིན་ཟེར་ན་དེང་སང་ད་ཀམ་པུ་ཊར་དང་ཁ་པར་དེ་གའི་ཤུགས་ཆེན་པོ་ཡོད་དུས་ནང་ལ་འཛུལ་བསྡད་མཁན་མང་པོ་ཞིག་འདུག་བ། ཨ་ནི་འོ་དེ་གའི་ཅིག་རེད་ཤག་རེད་བ། དོ་སྣང་བྱེད་དགོས། ཨ་ནི་གཉིས་ནས་ང་ཚོའི་གི་ད་སེ་ཌེན་ཊ་རི་ལའིཕ་སི་ཊའིལ། གཟུགས་པོ་འགུལ་སྐྱོད་ཞེ་དྲག་མེད་རྒྱུ་རེད་བ། ཡིག་ཚང་ནང་ཆུ་ཚོད་ད་9་པ་ནས་5་པ་བར་དུ་བསྡད། ཨ་ནི་ནང་ལ་ཁ་ཐུག་ལོག་ནང་ལ་ཁ་ལག་ཟ། ཨ་ནི་ཡང་ཉལ་བསྡད་ཅིག་གཟུགས་པོ་ལ་ཅིག་གི་ག་ལབ་དགོས་རེད། ལུས་སྦྱོང་ཅང་མེད་མཁན་དེ་འདྲ་ཡིན་པ་ཡིན་ན་འདི་ཁོ་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་འོ་འདི་ད་ང་ཚོའི་ངོས་ནས་ད་གཙོ་བོ་འདི་ད་སློབ་སྦྱོང་ཅིག་ཡག་པོ་ཞིག་ང་ཚོས་ད་ཁྱབ་ག་ཚོད་ཆེ་ཆུང་ཆེན་པོ་ཞིག་སྤྲད་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོས་དོ་སྣང་ཡོང་ཡ་ཅིག་རེད་བ། ང་ཚོ་འདི་འདི་བྱས་ན་ཨ་ནི་ན་ཚ་འདི་ལྟར་སླེབས་ཐུབ་ས་མ་རེད་ལབ་ཡ་འདི་འདྲ་འདི་གི་ཐོག་ནས་ཨ་ནི་གལ་ཆེན་པོ་མཐོང་སོང་། སློབ་སྦྱོང་སྤྲད་ཡ་འདི་ཨེ་ཝེར་ནེ་སི་ལབ་ཡ་ཅིག་རེད་བ། ལགས་སོ། ལགས་སོ། ཨེམ་ཆི་ལགས་རྣམ་པ་གཉིས་ཐུགས་རྗེ་གནང་། ལགས་སོ། དུས་ཚོད་ཀྱི་རྐྱེན་པས་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་དེ་དེ་ལ་ཡར་ཞུ་མཚམས་བཞག་གི་ཡིན། གོང་གི་བགྲོ་གླེང་གི་བརྗོད་གཞི་དེ་ཡིན་པ་ཡིན་ན། ད་རིང་ཕྱི་ཟླ་11་གི་ཚེས་པ་14་ཉིན་ཀ་དེ་ལ་ཡ། འཛམ་གླིང་ཟ་ཁུ་གཅིན་སྙི་གི་ནད་གཞི་ཉིན་མོ་འཁེལ་བ་དང་སྟབས་བསྟུན་བྱས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཨ་ནི་གཅིག་འདི་ག་བོད་ཀྱི་བརྙན་འཕྲིན་མཉམ་འབྲེལ་གྱི་ཐོག་ནས་ཨ་ནི་འདི་ལོའི་ཉིན་མོ་འདི་གི་བརྗོད་གཞི་ནང་གསལ་བ་ནང་བཞིན་གྱི་ཨ་ནི་ཟ་ཁུ་གཅིན་སྙི་ནད་གཞིའི་སྐོར་ལ་ཡ་གོ་རྟོགས་སྤེལ་ཐབས་སུ་ཨ་ནི་ནད་གཞི་འདི་ལ་ཡ་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་ཐོག་ནས་ངོས་འཛིན་གནང་ཕྱོགས་དང་ཨ་ནི་གཅིག་བཅོས་ཐབས་སྐོར་ལ་ཡ་བགྲོ་གླེང་ཞུས་པ་ཡིན། སྨན་རམས་པ་བསོད་ནམས་དབང་མོ་ལགས་དང་ཨ་ནི་གཅིག་སྨན་པ་ཨུ་རྒྱན་རྒྱ་མཚོ་ལགས་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།